རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་ཐོག་མི་མང་གི་བདེ་འཇགས་དང་སྲུང་སྐྱོབ་ཁྲིམས་སྒྲིག་གཞི་བཅས་ཀྱི་སྐོར་ལ་ངོ་སྤྲོད་འགྲེལ་བརྗོད་དང་། འབྲེལ་ཡོད་ཁག་ཅིག་ལ་བཅར་འདྲི་ཞུས་ཡོད། ཕྱི་ལོ་2017ཟླ་བ་དང་པོ་ཚེས་2ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་སྔོན་འགྲོ་ས་ཆོག་ཉིན་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་ཐང་དུ་ཆིབས་བསྒྱུར་བསྐྱངས་སྐབས་སྐུ་ཡི་སྲུང་བྱ་ཧ་ཅང་དོ་ནན་བྱེད་ཀྱི་འདུག་ལ། དེ་བཞིན་མི་མང་རྣམས་གསུང་ཆོས་ར་བར་ཞུགས་སྐབས་རྒྱ་གར་ཉེན་རྟོག་པ་དང་བོད་མི་ཡི་བདེ་སྲུང་མི་སྣས་ཆོས་ཞུ་བ་རེ་རེ་བཞིན་ལ་ལུས་བཤེར་གཟབ་ནན་གནང་བཞིན་འདུག་མི་མང་རྣམས་ཀྱིས་གསུང་ཆོས་ར་བ་ཡི་ནང་ཁ་པར་དང་པར་ཆས། གློག་ཆས་ཀྱི་རིགས། མཚོན་ཆ་ཡི་རིགས། དེ་བཞིན་དགོས་མཁོ་མེད་པའི་ཅ་དངོས་རྣམས་འཁྱེར་མི་ཆོག་པ་བཟོས་ཡོད་སྐོར་དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཟུང་དྲུང་ཀརྨ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། དར་ཁྱབ་ཕུལ་བའི་དེ་ཚོ་ནང་ལོགས་ལ་གལ་ཆེ་ཤོས་ཅ་ལག་འཁྱེར་མ་ཆོག་རིགས་དེ་ད་མཚོན་ཆའི་རིགས་ཡིན་དེ་ཡིན་ཨ་ཅང་ཅང་བྱས། དེ་མ་ཡིན་པའི་ད་གསུང་ཆོས་ར་བའི་ནང་ལ་འཁྱེར་མ་དགོས་ཅ་ལག་དེ་འདྲས་ཡོད་པ་ན་ཡིན་གཅིག་མིན་གཅིག་སོ་སོའི་ཁང་པའི་ནང་ལ་བཞག་དགོས་བྱས། ད་དེ་ནང་ལ་འཁྱེར་མ་དགོས་གསུང་ཡོང་དུས་ཁ་པར་རིགས་དེ་ཚོ་ཡིན་གཅིག་མིན་གཅིག་གསུང་ཆོས་ར་བའི་ནང་ལ་འཁྱེར་ཆོག་གི་མ་རེད། དེ་ནས་ད་ཅིག་སྣུམ་གྱི་རིགས་བཟོ་འདྲ་བོ་དང་ཨ་ནི་མེ་སྤར་ཡག་གི་རིགས་བཟོ་འདྲ་བོ་དེ་ཚོ་རིགས་ང་ཚོ་གསུང་ཆོས་ར་བའི་ནང་ཁྱོན་བཏང་གི་མ་རེད། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ནས་དགེ་འདུན་པ་ཞིག་གིས། ད་ཅིག་མོ་བིལ་འདྲ་བོ་ཁ་པར་ལག་ཐོག་དང་ཨ་ནི་ཅིག་འདྲ་མི་འདྲ་དེ་འཁྱེར་ཆོག་མ་འདུག་འཕྲུལ་ཆས་ཀྱི་རིགས་དེ་ཚོ། ཨ་ནི་ང་ཚོ་ད་ཅིག་གང་ཞིག་འཁྱེར་མེད། ད་ང་ཚོ་གཙོ་བོ་མིན་ན་ད་གུར་འདྲ་བོ་དང་ད་སོ་སོ་གི་འབྲེལ་ཡོད་ཁག་དེ་ར་ནི་མ་བཞག་ཡོད། ཅིག་ཟ་ཁང་འདྲ་བོ་དང་དེ་ཚོ་ག་ལ། ད་ཕལ་ཆེར་ཉེན་ཁ་ཡོད་ས་མ་རེད། ད་ང་ཚོ་ཨ་ནི་པུ་ལི་སུ་དེ་ར་མང་པོ་ཞིག་བསྡད་ཉིན་འདུག་ཁོ་ཚོ་གི་སོང་ནས་ཕལ་ཆེར་གུར་གི་ནང་ཨ་ནི་ཕལ་ཆེར་གས་ཡོད་ས་མ་རེད་གོ། ཡང་ཀརྨ་རིན་ཆེན་ལགས་སུ། ཕྱི་ལོ་2012ལོར་དུས་འཁོར་དབང་ཆེན་སྐབས་མི་མང་རྣམས་ཀྱིས་ཁ་པར་དང་པར་ཆས་མང་པོ་སྡོད་སྒོ་ནས་བོར་བརླག་ཕྱིན་པའི་གནས་ཚུལ་ཐོན་ཡོད་སྟབས། འདི་ལོའང་དེ་འདྲ་ཡི་དཀའ་ངལ་འཕྲད་སྲིད་མིན་བཀའ་འདྲི་ཞུས་པར། ད་དེ་འདི་རེད། སོ་སོ་ད་ལྟ་ཆོས་ཞུ་བ་སོ་སོ་བཞུགས་ས་ཡོད་པ་དེ་ཁང་པ་ཡོད་པ་དེ་ཚོ་སོ་སོ་ཁང་པའི་ནང་ལ་བཞག་ཡ་བྱས། ད་མི་མང་ཁག་ཅིག་དབུ་གུར་ནང་ལ་བཞུགས་མཁན་དེ་ཚོ་ཡོད་རེད་བ། དབུ་གུར་ནང་ལ་བཞུགས་མཁན་ཡོད་པ་དེ་ཚོ་སོ་སོ་ཅ་ལག་ག་རེ་ཡོད་པ་དེ་དབུ་གུར་ནང་ལ་མ་བཞག་རང་བཞག་ཆགས་བསྡད་པ། ད་དབུ་གུར་ཡོད་པ་དེ་ཚོ་ཆ་ཚང་ནང་ལོགས་ལ་ད་ལྟ་ང་ཚོ་གི་རྒྱ་གར་ས་གནས་སྐོར་སྲུང་གིས་དེ་ཐོག་ལ་ད་ལྟ་ཅིག་དོ་དམ་གནང་བསྡད་ཡོད་རེད། གཟིགས་རྟོག་གནང་བསྡད་ཡོད་རེད། ལྟ་རྟོག་གནང་བསྡད་ཡོད་རེད། དེའི་ཐོག་ལ་ང་ཚོ་གཞོན་ནུའི་དང་བླངས་ཐོག་ནས་ང་ཚོ་ལྟ་རྟོག་གནང་བསྡད་ཡོད་རེད། བྱེད་དུས་ད་ད་ལོའི་ད་ལྟ་བར་དུ་ང་ཚོའི་ཁ་ཚ་ད་ད་ལྟ་ཉི་མ་ཁ་ཤས་ཕྱིན་པ་རེད། མི་མང་པོ་ཞིག་བསྡད་འབྱོར་ཡོད་རེད། དེ་ནང་ལོགས་ལ་ད་ལྟ་རྐུ་མ་ཤོར་བའི་གནས་ཚུལ་དེ་འདྲ་བྱུང་མ་སོང་། ད་དུང་འདི་ལོ་དུས་འཁོར་དབང་ཆེན་སྐབས་བདེ་འཇགས་སྲུང་སྐྱོབ་ཐད་སྔོན་མ་ཡི་དུས་འཁོར་དབང་ཆེན་སྐབས་དང་བསྡུར་ན་ཚད་མཐོ་བ་ཆགས་ཡོད་པའི་ངོས་འཛིན་གནང་གི་འདུག་ཅེས་རྡ་ས་ས་གནས་འགོ་འཛིན་སྐུ་ངོ་ཟླ་བ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་འདི་འདྲ་ཞིག་གནང་བྱུང་། དུས་འཁོར་ཆེན་ཐེངས་34པའི་ཐོག་ལ་ཡང་བདེ་འཇགས་ཀྱི་ད་ལྟ་ངས་བལྟས་བསྡད་པ་ཡིན་ན་ཧང་སང་ཡག་གི་ཡག་པོ་ཞེ་པོ་ཅིག་གི་གོ་སྒྲིག་དང་མངའ་སྡེ་གཞུང་གིས་དམིགས་བསལ་གྱི་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བྱས་བྱས་འདིའི་ཐོག་ལ་ཡང་དེ་འདྲས་འདུག་བྱས་བྱས་ཞུ་ཡ་ཡིན། བདེ་འཇགས་དང་སྟབས་བདེའི་ཆེད་དུ་དུས་དབང་སྐབས་གནད་ཡོད་མི་སྣ་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཧི་མ་ལ་ཡའི་རི་རྒྱུད། གྲྭ་བཙུན། གསར་འགོད་པ། གཞན་ཡང་མི་མང་གིས་གསུང་ཆོས་ར་བ་ཡི་ནང་བཞུགས་ས་མ་འདྲ་བ་བཟོས་འདུག་ལ། གོང་གསལ་སྡེ་ཚན་ཁག་མ་འདྲ་བ་ཞུགས་མཁན་རྣམས་ལ་ངོ་སྤྲོད་ལག་ཁྱེར་ཀྱང་མ་འདྲ་བ་བཟོས་འདུག་འདི་ལོ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་གོ་སྒྲིག་ཚོགས་ཆུང་དང་། དེ་བཞིན་བདེ་སྲུང་ལས་ཁུངས། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་དང་མི་མང་གི་བདེ་འཇགས་ཐད་སྔར་ལས་ལྷག་པའི་དོ་སྣང་དང་བཀོད་སྒྲིག་ཚགས་ཚུད་བྱས་འདུག་འདི་ལོ་དུས་འཁོར་དབང་ཆེན་སྐབས་དད་ལྡན་ཆོས་ཞུ་བ་མི་ཚོགས་ཧ་ཅང་ཕོན་ཆེན་འཛོམས་ཡོད་ཀྱང་། ད་བར་སྐུ་ཡི་སྲུང་བྱ་དང་མི་མང་གི་བདེ་འཇགས་ཐད་དཀའ་ངལ་ཤུགས་ཆེ་གང་ཡང་འཕྲད་མེད་པ་དང་། དུས་དབང་སྐབས་ཉེན་རྟོག་པ་དང་དམག་མི། བདེ་སྲུང་མི་སྣ། གཞན་ཡང་གཞོན་ནུ་སོགས་དང་བླངས་སྐོར་སྲུང་མི་སྣ་བཅས་ཁྱོན་མི་གྲངས་སྟོང་ཕྲག་ཁ་ཤས་ཀྱིས་ཉིན་མཚན་མེད་པར་མི་མང་གི་བདེ་འཇགས་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན།